ཡོད་ར། རྡ་རམ་ས་ལ་གི་ལས་བྱེད་ཡིན་ནའི་འདྲ་ཚང་མ་འགྲམ་ད་ཨེ་འདྲ་གོ་གི་འདུག་ར། ང་དཔལ་ལྡན་ཡིན་ག་རེ་ཟ་སྐུ་མདུན་གྱི་མཇལ་ཁ་འདུག་སེ་རག་ཡོད་མ་རེད་ལབ་བྱས་ར། འདི། क्या बोला? क्या बोला? क्या बोला? हाँ, कुछ नहीं बोला ना। हाँ? क्या बोला? चांग चोंग क्या बोला? क्या बोला चांग? नहीं बोला क्या? क्या बोला? नहीं बोला ना। क्या बोला तो? अबे चांग चोंग बोला तो। ད་སྡུག་ག་ད་ཡག་གཉིས་ཆ་ལ་ངེར་བ་ད་ང་ཚོ་ཧ་གོ་མ་ར་སུ་ཡག་ག་ཡིན་སྡུག་ག་ཡིན་ཧ་གོ་མ་ར། ཡིན་ནའི་གཉིས་ཀ་འགྲམ་ལ་འདི་ཡོད་ད་སྐུ་མདུན་གྱི་སྐུ་པར། སྐུ་མདུན་མཇལ་ཁ་གི་སྐུ་པར་ཡོད་དུས་ཨ་ནི་སྤྱི་ཚོགས་དུ་རང་སེམས་འཁྲུག་འགྲོ་ད་ཁོང་ཚོ་གི་སྐུ་མདུན་གྱི་མཚན་ད་ག་རེ་ཟ། ཆ་ཚང་བེད་སྤྱོད་བྱེད་ཕྱིར་བ་ཨ་སྤྱི་ཚོགས་དཀྲུག་གི་འདུག་ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ཡང་ང་ལ་རོགས་པ་གིས་འདུག་ཅིག་མེ་སེ་ཇི་འབྱོར་གི་འདུག་ར། ཨ་ནི་བུ་ཡ་རབ་ད་ཁྱེད་རང་གིས་ད་ལྟ་ཧོབ་ཕློ་ཊི་གི་རི་སེན་ཊི་ཅེ་ལེན་ཇི་སྒང་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ལབ་ཕྱིར་ར། ཨ་ནི་ངེད་ཀྱིས་ད་བསམ་ཚུལ་ལབ་ནས་ད་འོ་འདི་འདུག་སེ་བཤད་དགོས་དྲན་སོང་ར། ཨ་ནི་འདི་གལ་ཆེན་པོ་ཚོར་བསམ་ཚུལ་བཤད་དུས་ཡ། ད་ག་ནང་བཞིན་ང་རང་གི་བསམ་པ་བཤད་སོང་གི་མང་པོ་ཅིག་གི་བསམ་འཁོར་འཁོར་ར་ཚུར་བསམ་བློ་ནང་ར། ཨ་ནི་ཡ། དུས་ཚོད་མང་པོ་མ་བཀག་གོང་ལ་ང་རང་གི་བསམ་ཚུལ་བཤད་ཡིན་ར། ད་ཁ་སང་ཉེ་ཆར་རང་འདི་ཉི་མ་གཅིག་གོང་ལ་ར། ཧོབ་ཕློ་ཊི་ཁོ་རང་དུས་གཅིག་ག་ཐད་གཏོང་འགྲོ་ཆོག་ར། ཨ་ནི་ད་ལྟ་འདི་ག་རེ་ཟ། ང་ཚོ་ང་དཔལ་ལྡན་ཡིན་སྐྱིལ་ཆེན་ཡོད། ད་ཁོ་རང་ལ་དུས་གཅིག་ག་ཅེ་ལེན་ཇི་འགྲོ་བྱེད་ཤར་བ། ཐད་གཏོང་ལ་དུས་གཅིག་ལའིབ་ཌི་བེཊ་འགྲོ་གི་ལ། ད་ང་རང་འགྲོ་ན་ང་རང་གི་བསམ་ཚུལ་འགྲོ་ལ་ན། སྐད་ཆ་དྲང་པོ་བཤད་ན་ར་དྲང་པོ་ཤོད་དཔེ་ཨེག་སའི་ཊེཌ་ཆགས་སོང་ཡ། ག་རེ་བྱས་ནས་ཨེག་སའི་ཊེཌ་ཆགས་སོང་ལབ་ན་ར། ཨེག་སའི་ཊེཌ་ག་ཅིན་ཆགས་སོང་ལབ་ན། ད་ད་ལྟ་ང་དཔལ་ལྡན་ཡིན་འགྲོ་ཡིན་ན་ར། ཁོ་རང་ལ། ད་འདི་དཔེ་མང་པོ་ཡོད་ད། ཨེ་ལི་གེ་ཤན་ལབ་རེད། ཨེ་ཀུ་ཟེ་ཤན་ལབ་ར། ད་སྤྱི་ཚོགས་ནང་ད། ད་ང་དྲང་པོ་བཤད་ན་ར་ད་ལྟ་ཁ་ཤས་ཀྱིས་ཐེངས་མ་དང་པོ་གོ་ཡོད་ཀྱི་ད་ཧོབ་ཕློ་ཊི་གི་བརྒྱུད་ནས་ར། ང་རང་འགྲོ་ཡིན་ན་ད་སོར་སི་སྔོན་མ་གོ་ས་བརྗོད་ར། རྡ་རམ་ས་ལ་གི་ལས་བྱེད་ཡིན་ནའི་འདྲ་ཚང་མ་འགྲམ་ད་ཨེ་འདྲ་གོ་གི་འདུག་ར། ང་དཔལ་ལྡན་ཡིན་ག་རེ་ཟ་སྐུ་མདུན་གྱི་མཇལ་ཁ་འདུག་སེ་རག་ཡོད་མ་རེད་ལབ་ཕྱིར་ར། འདི་སྐད་ཆ་ད་ང་སྔོན་མ་ནས་གོ་ས་འདི་ག་ངས་བརྙན་ཐུང་བཟོས་མེད་ར་དམིགས་སུ་བཀར་ཕྱིར་ར། ཨ་ནི་བཟོས་ཡས་གལ་ཆེན་པོ་ཚོར་མ་སོང་། ག་ཅི་ན་ད་ང་རང་ཚོ་དེང་སང་དུས་ཚོད་ལ་ཚང་མ་སྤྱང་པོ་རྐྱང་རྐྱང་ཡོད་དུས་ར་ཚང་མ་ཧ་གོ་ཚར་ཡིན་གྱི་རེད་དྲན་ཕྱིར་ར། ཨ་ནི་ང་རང་གི་གནད་འགག་ཆེན་པོ་ཞེ་དྲག་བརྩིས་མེད་ར། ཨ་ནི་བཀག་དགོས་རྒྱུ་མཚན་བྱས་ཙང་ད་ཕ་ནི་གཞུང་ནས་ད་ཅིག་ཧ་གོ་བྱས་ཨ་ནི་བཀག་ཡིན་གྱི་ར། ཡིན་ནའི་ད་ང་རང་གི་ཡང་འདི་ལ་ལབ་འདུག་བསམ་མ་ད་ང་དཔལ་ལྡན་ཡིན་རྒྱ་མི་སོ་པ་རེད་ལབ་ནས་ཁ་ཐུག་ལབ་འདུག་བསམ། ག་རེ་བྱས་ན་ང་རང་ལ་དཔང་རྟགས་འདུག་ཅིག་མེད་དུས་ར། ག་རེ་བྱས་ན་ཁ་སང་བདེ་ཆེན་གཤེགས་སོང་ན་ངེད་ཀྱིས་ག་རེ་བྱས་ནས་རྒྱ་མི་སོ་པ་ལབ་ལབ་ན་མོ་རང་གི་བེད་སྐོར་ཀོན་ཕ་རེན་སི་ཅིག་ལ་སྐད་ཆ་བཤད་རྒྱུ་ཁོ་ར་ཡོད་རེད་ད། བོད་ནང་ལ་ར། ག་ལེ་རེད། བོད་ནང་ལ་བོད་མི་འདི་རྣམས་ཚང་མ་ད་གཅེས་པོ་བྱས་ཏེ་རྒྱ་མི་གིས་ཡར་རྒྱས་གཏང་རྒྱུ་དེ་ཚོ་ཡག་པོ་རེད་ལབ་ཕྱིར་ར། ཨིན་ཇི་གོ་བསེ་དེ་ཚོ་ལ་འདི་འདྲའི་སྐད་ཆ་བཤད་ཡོད་རེད་ད། སུད་སི་གི་ཚོགས་འདུ་ཆེན་པོ་ཅིག་ནང་ལ་ཡ་ད་འདི་རྒྱ་མི་གིས་གོ་སྒྲིག་བྱེད་དགོས་ཀྱི་ཚོགས་འདུ་རེད་ད། འོ་འདི་གི་ཨ་ནི་ང་དཔལ་ལྡན་ཡིན་འགྲོ་ལབ་ན་ད་ལྟ་ཁོ་རང་གི་སྐད་ཆ་འདུག་སེ་འདི་བཤད་རྒྱུ་འགྲོ་ད་དམིགས་བསལ་གྱི་ང་རང་མ་ཡིན་པ་ཡིན་ནས་ཁ་སང་ད་ག་ལེ་རེད། ཁ་སང་ལ་ཡིན་ར་ད་ལོ་ཁ་ཤས་སོང་བ་ལབ་ན་འགྲིག་གི་འདུག་ར། ནེ་པཱལ་ལ་འདི་རྒྱ་མི་དང་ནེ་པཱལ་གྱི་ཚོང་གི་ད་སྒང་ལ་ད་ཚོགས་འདུ་རུ་ཆེན་པོ་ཅིག་ཚུགས་ས་ལ་ར། འདི་ང་དཔལ་ལྡན་ཡིན་ཁོ་རང་སླེབས་འདུག་དེ་ལ་སླེབས་དགོས་པའི་རྒྱུ་མཚན་ད་འདི་ངས་མི་ཤེས་ར། ད་ཁ་ཤས་ལབ་ན་ཡང་ག་ལེ་རེད། ད་འདི་ལ་ལྟ་ཅི་ཡང་ཁོ་རྒྱ་མི་སོ་པ་རེད་ལབ་ཡ་ཡོད་མ་རེད་ལབ་ཀྱི་རེད་ར། ག་རེ་བྱས་ན་ན་ད་ཚོང་ད་ཚང་མ་རྒྱག་དགོས་ར་ལབ་ཀྱི་སུ་ལྟོ་གོས་ཆེད་དུ་ར། ཡིན་ན་ཡང་ད་འདི་ཨོ་ཁེ་རྒྱ་མི་སོ་པ་གང་སླེབས་དུས་ར་ད་འདི་ལ་བརྙན་ཐུང་ཁྱོད་རང་གཟིགས་དང་ར། ད་འདི་བརྙན་ཐུང་གཟིགས་ས་ཡོད་ཀྱི་རེད་ཁྱོད་རང་ཚོ། ད་འདི་ག་ལ་སླེབས་དུས་ར་ཡ་རྒྱ་མི་སོ་པ་རེད་ལབ་ལབ་ཐུབ་ཀྱི་མ་རེད། མ་རེད་ལབ་ལབ་ཐུབ་ཀྱི་མ་རེད་ར། ཁོ་རང་འགྲོ་ཡིན་ན་འགྲེལ་བཤད་རྒྱག་གི་འདུག་ང་འདི་རྒྱ་མི་སོ་པ་མེད་ལབ་ནས་ཡ་ང་རང་བོད་ལ་ཤ་ཚ་ཡོད་ལབ། ད་བོད་ལ་ཤ་ཚ་ཡོད་ཀྱི་དངོས་གནས་ཅི་ཡང་ཡིན་སྲིད་ཀྱི་ར། ནས་ང་རང་འགྲོ་ཡིན་ན་ཁོ་རང་ལ་ད་ལྟ་བར་དུ་ད་རྒྱ་མི་སོ་པ་རེད་ལབ་ནས་ཡ་ང་རང་གི་དཔང་རྟགས་འགྲོ་ལབ་ན་དམིགས་བསལ་ལྟོས་མེད། ཡིན་པ་ཡིན་ན་ད་ཡང་ཕ་ནས་བདེ་སྲུང་ལས་ཁུངས་ཀྱིས་ཡང་དེ་བཀག་རེད་ལབ་སྐད་ཆ་ཞིག་འདུག་འོན་ཏེ་གོ་གི་འདུག་བདེ་སྲུང་ལས་ཁུངས་ཀྱིས་ང་དཔལ་ལྡན་ཡིན་ག་རེ་ཟ་སྐུ་མདུན་མཇལ་ཁ་བཀག་རེད་ལབ་ཞིག་འདུག་འདི་གོ་རྒྱུ་འདི་སྐད་ཆ་དྲང་པོ་རེད་ཟེར། དངོས་གནས་རེད་ཟེར། བདེན་པ་རེད་ཟེར་བ། ཨ་ནི་ད་ད་ལྟ་ད་སྐད་ཆ་ཡར་མར་མང་པོ་འགྲོ་ཆགས་ཟེར་བ། ང་དཔལ་ལྡན་ལ་ར་ཨ་ཁུ་ལས་ར་ད་ངའི་ཨ་ཁུ་འགྲོ་རེད་ཡ། ཨ་ཁུ་ཁོ་རང་ལ་གོ་སྐབས་བཟང་པོ་ཅིག་ཡོད་རེད་དྲན། ད་ལྟ་ཧོབ་ཕློ་ཊི་གི་སྡིངས་ཆ་འདི་ནང་ལ་ད་ཁྱོད་རང་གལ་སྲིད་གཙང་མ་ཡིན་ན། ཨ་ནི་ང་གཙང་མ་ཡིན་ལབ་བྱས་ད་ཌི་བེཊ་གི་ངང་ནས་རོ། ཨ་ནི་བགྲོ་གླེང་གི་ངང་ནས་པོ་ཟི་ཊིབ་ཡ་རབས་པོའི་ངང་ནས་རོ། སྐད་ཆ་ཡར་བཤད་མར་བཤད་བྱེད་བྱེད་རོ། ཨ་ནི་པབ་ལིག་རོ་མི་མང་གོ་བརྡ་འཕྲོད་ལ་སོགས་པ་རོ། ཨ་ནི་ཁྱེད་རང་གཙང་མ་ཡིན་ན་ ཨ་ནི་ངེད་ཀྱི་གོ་སྐབས་དེ་དཔེ་རྩ་ཆེན་པོ་རེད་དྲན་གྱི་འདུག་ར། ག་ཅི་ལབ་ན་ད་ལྟ་མི་མང་པོ་ཡོད་རེད་ད། པར་མཐོང་བ་དང་ཡང་ཁྱོད་རང་རྒྱ་མི་གསར་པ་རེད་ལབ་ནས་དྲན་ཚར་གྱི་ཡ། སྔ་མ་འགྲོ་ཡིན་ན་ཁྱོད་རང་ལ་མི་དགའ་མཁན་དཔེ་མང་པོ་ཡོད་རེད་བ། ལྟ་མཁན་དཔེ་མང་པོ་ཡོད་རེད། དེང་དུས་ཀྱི་དུས་ཚོད་ལ་ད་ར་ད་མི་མང་པོ་ཅིག་གིས་ད་ཁྱོད་རང་ལ་ཡང་ཅིག་ལྟ་བ་ལངས་ཕྱོགས་ལོགས་ཀ་འགྲོ་རྒྱུ་ཆགས་བསྡད་ཡོད་རེད་མ་རེད། དེ་ག་རེ་བྱས་ན་ཁྱེད་རང་རྒྱ་མི་གཞུང་དང་འབྲེལ་བ་འདུག་ལབ་དུས། རྒྱ་མི་གཞུང་དང་འབྲེལ་བ་ཡོད་ཚར་ན་བོད་པ་སུ་འདྲ་བྱས་ན་ཁྱེད་རང་གཅིག་པུ་བརྩི་གི་མ་རེད་ར། མི་སུ་འདྲ་བྱས་ན་ང་ཚོ་གིས་ད་ཡག་པོ་བརྩི་གི་མ་རེད། ག་རེ་བྱས་ལབ་ན་མི་ཚང་མ་དཀའ་ལས་བརྒྱབ་སྙིང་རྗེ། ད་སོ་སོ་བོད་དོན་ཐོག་ལ་ད་རྒྱ་མི་མཉམ་དུ་ད་ཡག་སྐོར་བྱེད་ཀྱི་མེད། རྒྱ་མི་མཉམ་དུ་ད་འབྲེལ་བ་སྐོར་བྱེད་ཀྱི་མེད་ལབ་མཁན་རྐྱང་རྐྱང་ཡོད་དུས་ར། ད་ཁྱོད་རང་གིས་གལ་སྲིད་རྒྱ་མི་གཞུང་མཉམ་དུ་འབྲེལ་བ་བྱས་ཚར་ར་ཡིན་པ་ཡིན་ན་ཁྱེད་རང་གིས་འབྲེལ་བ་བྱེད་དགོས་པའི་རྒྱུ་མཚན་གཙང་མ་བཤད་དང་། ད་མང་པོ་ཅིག་གིས་ཧ་གོ་གི་མེད་དུས་ར། ཁྱོད་རང་གི་ཀུན་སློང་གཙང་མ་ཡིན་སྲིད་ཀྱི་རེད་བ། འོ་འདི་གོ་སྐབས་ཡག་པོ་ཡོད་རེད་དྲན་གྱི་འདུག་ངེད་ཀྱིས་ཡ། དེ་འདྲ་སོང་ཙང་ཨ་ནི་བགྲོ་གླེང་འདི་སྒང་ལ་ད་ངེད་ཀྱིས་དངོས་གནས་ཁོ་རང་གིས་འདུག་ཅིག་ཁས་བླངས་བྱེད་ཀྱི་ར། བགྲོ་གླེང་འདི་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། བགྲོ་གླེང་བྱེད་ན་ཨ་ནི་དེང་སང་དུས་ཚོད་ད་སློབ་སྦྱོང་གི་དུས་ཚོད་ར། ད་ང་ཚོ་རང་དབང་ལུང་པ་ལ་ཡོད་དུས་ར། ཧོབ་ཕློ་འགྲོ་ཡིན་ན་ཁོ་རང་དངོས་གནས་ཁོ་ར་ང་རང་དཔེ་སྣང་བ་འགྲོ་སོང་ཡ། ད་དེང་སང་ད་མང་པོ་ཅིག་ལ་ད་ར། ཁོ་རང་གིས་ཨོ་ཁེ། ཁོ་རང་གིས་ཨེ་ཁུ་སི་བྱེད་ར། ད་ག་ནང་བཞིན་ཨ་ནི་བགྲོ་གླེང་བྱེད་ར། ཨ་ནི་དྲི་བ་བཏང་གི་ད་ཁ་ཐུག་དྲི་བ་བཏང་ཡ་བྱོས་ཨ། འདི་གིས་ད་ང་ཚོ་སྤྱི་ཚོགས་འདི་གཙང་མ་ཆགས་ཡ་མ་ཤེས་ཡ་སྡུག་ཅག་ཆགས་ཡ་རེད་དྲན་གྱི་མི་འདུག་ད་མང་པོ་ཅིག་ཡ་ད་ཀླད་པ་ནེ་གེ་ཊིབ་འགྲོ་ཡིན་ན་མི་ལྟ་སྟངས་ཁོ་ར་སྡུག་ཅག་ད་ཁོ་ཚོ་ལ་ད་འགྱུར་བ་བཏང་ཡ་ཡོད་མ་རེད་ད། ང་རང་འགྲོ་ཡིན་ན་ཡག་པོ་མཐོང་གི་འདུག་ཡ། ད་ཁོ་རང་ཚོ་གིས་ཁ་ཤས་ཀྱིས་སྐད་ཆ་དཔེ་ཌི་པི་ལོ་མེ་ཊི་བཤད་ཀྱི་རེད་ཡ། ཁ་ཤས་ཀྱིས་ད་དངོས་གནས་ལྷག་བསམ་རྣམ་དག་བཤད་མཁན་ཡོད་ར། ཁྱོད་རང་ཚོ་དངོས་གནས་གཙང་མ་ཡིན་ན། དེ་ཧོབ་ཕློ་གི་ད་ལྟ་ཅེ་ལེན་ཇི་བྱེད་ཀྱི་དེ། ཁྱེད་རང་འདི་བྱེད་ན་འགྲིག་གི་རེད་དྲན་གྱི་འདུག་ངེད་ཀྱིས་ཡ། གོ་སྐབས་ད་ལྟ་དཔེ་བཟང་པོ་ཡོད་རེད་དྲན། ད་ང་རང་འགྲོ་ཡིན་ན་དྲང་པོ་ཞུ་ནིའུ་ཊྲལ་རེད། ད་ནིའུ་ཊྲལ་རེད། ང་ལ་དཔང་རྟགས་ཡོད་མ་རེད་བ། ད་རྒྱ་མི་གཞུང་ཚབ་མཉམ་དུ་འགྲོ་བྱས་ཚོགས་འདུ་ཚུགས་པ་ཙམ་གྱིས་ད་ངེད་ཀྱིས་ཡང་རྒྱ་མི་གསར་པ་ལས་ལབ་འདུག་རྒྱ་མི་གསར་པ་ལས་ཚིག་དེ་ཡང་དཔེ་འདི་རེད་བ་ཡ། སྐད་ཆ་ཆེན་པོ་རེད་བ། སྐད་ཆ་ཆེན་པོ་ཡོད་དུས། འོ་འདི་གི་ཨ་ནི་ད་འདི་ཁྱེད་རང་གི་པགས་ཀོ་མཐུག་པོ་བཟོ་དགོས། ད་འདི་ངས་གཙང་མ་གཙང་རྐྱང་ད་ད་ག་ནང་བཞིན་པགས་ཀོ་མཐུག་པོ་བཟོ་མཁན་ཨེ་འདྲས་དཔེ་མང་པོ་རེད། ད་བོད་པ་སྤྱི་ཚོགས་ནང་ཡོད་མང་པོ་རེད་ཡ། ཡིན་པ་ནི་ད་ཁྱོད་རང་པར་དང་བརྙན་ཐུང་དང་ཚང་མ་ལེན་བྱེད་རོགས། དངོས་སུ་འདུག་མཐོང་གི་འདུག་ཨ། འོ་འདི་གི་བོད་པ་མང་པོ་ཅིག་གནོད་དུ་འགྲོ་སེམས་པ་ནང་རོ། ད་འདི་ཁྱོད་རང་གཙང་མ་བཟོས་ཅིག་ཡོད་ར། ད་ང་རང་ཁྱོད་རང་ཁ་ཐུག་བཤད་ན་འགྲིག་གི་རོ། ང་རང་གི་ད་འདི་ང་རང་གི་སྒེར་གྱི་པེ་ཤ་ཡག་པོ་བཟོ་ཡ་ཆེད་དུ་ཡིན་ནའང་ཡིན། འདི་གི་ང་ཚོ་ཡང་ཁྱོད་རང་གི་ཡང་དཔང་རྟགས་རོ་ཡོད་ན་ངེད་ཀྱི་བོད་པ་སྤྱི་ཚོགས་ནང་ཕན་ཐོགས་ཀྱི་ཡོད་ལབ་རོ་ཡ། སོ་སོ་གཅིག་པུ་ད་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཀྱི་སོ་སོ་གཅིག་པུ་ཡར་རྒྱས་བཏང་ན་སྣང་བ་འགྲོ་གི་མ་རེད། རེད་མ་རེད། ག་ཅི་ལབ་ན་ང་ཚོ་བྱེད་དགོས་མ་རེད། ང་ཚོ་ག་ཅི་བྱེད་དགོས་མ་རེད། རྒྱ་མི་དང་ང་ཚོ་རྦད་ཁོ་ར་དགྲ་བོ་རང་བརྩི་བྱེད་རོགས། ཨོ་དགྲ་བོ་རང་བརྩི། དེ་མིན་ང་ཚོ་བྱེད་ཡོད་རོགས། གཉེར་མཁན་བྱ་ཡ་གི་ལམ་དེ་ལས་སླ་བོ་རོགས། རྒྱ་མི་གཞུང་ཚབ་མཉམ་དུ་འབྲེལ་བ་བྱེད་རོགས། སུས་བྱེད་ཐུབ་མ་རེད། དེ་འདྲ་གཉེར་མཁན་དང་ང་ཚོ་ཆགས་དགོས་མེད་རོགས། ང་ཚོ་ད་དེ་སོ་ཊར་བཙོང་སྐྱ་ཧོ་ན་སྐྱ་ཧོ་ན་དབུ་ནག་འཛེར་བྱེད་རོགས། དཀའ་ལས་རྒྱབ། དེ་འདྲ་བྱེད་བྱེད་རོགས། དཀའ་ལས་རྒྱག་མཁན་རོགས། ཨ་ནི་དཀའ་ལས་རྒྱག་ནས་སྐྱིད་པོ་འདུག་སྒོར་མོ་10་མ་འདུག་ཟེར་ཡ་མ་རག་ནས་སྐྱིད་པོ་འདུག་ང་རང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་རེད་བ། དེ་འདྲ་ཤོར་ཀཊ་ལམ་ཁ་ཤོར་ཀཊ་ལམ་ཁ་ལེན་བྱས་གལ་སྲིད་བོད་པ་སྤྱི་པ་ལ་ཕན་ཐོགས་ན་སྐད་ཆ་ཁག་ཁག་བྱེད་རོགས། ཨ་ནི་ཁ་ཤས་ཀྱིས་ད་ལབ་ཀྱི་འདུག་ཁྱེད་རང་འདི་ནང་ལ་སྐུ་མདུན་གྱི་སྐུ་པར་མི་འདུག་ལ་སོགས་པ་ར། ད་འདི་ཚོ་ལབ་ཀྱི་རེད། ད་འདི་ཁྱེད་རང་ད་འགྲེལ་བཤད་རྒྱག་དགོས་རེད་ད། དེ་མིན་ཡང་བོད་པ་མི་དེང་སང་ལྐུགས་པ་མ་རེད་ད། སྐུ་མདུན་ཁ་ཤས་དང་ངས་སྔོན་མ་ནས་ལ་ང་སྔོན་མ་སེམས་འཚབ་ག་རེ་སྐྱེ་བ་ལབ་ན། སྐུ་མདུན་མཇལ་ཚར་རྗེས་ལ་འདི་ག་རེ་ཟེར་ཡ་ཁ་ཤས་གོ་བརྡ་ཡོད་ད། མི་ཁ་ཤས་ཡང་ལྟ་བ་དཔེ་སྡུག་ཅག་འདྲ་ཡོད་སྲིད་ཀྱི་རེད་ད་ཡ། དེ་ཞིག་ཕེམ་འགྲོ་རག་རོགས། ཡང་སྐུ་མདུན་མཇལ་ཁ་འགྲོ་དུས་ཡང་ད་དུང་ཡང་བོད་པ་མི་ལ་བསླུ་ཡས་བྱོས། འོ་འདི་ད་འདི་དངོས་གནས་ཁོ་ར་གལ་སྲིད་དངོས་གནས་དེ་འདྲ་ཡིན་ན། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་ལས་ཀ་དཔེ་ཡག་པོ་བྱས་རེད་ལབ་རོགས། ང་རང་གི་ཡོ་ད་བསམ་ཚུལ་རང་ཡིན་རོགས། ཨ་ནི་ངའི་བསམ་ཚུལ་འདི་ཡང་ཁྱོད་རང་ཚོ་སྣང་བ་མ་འགྲོ་ཡོང་སྲིད་རོགས། ཨ་ནི་ག་རེ་བྱས་ལབ་ན་རོགས། ག་རེ་བྱས་ལབ་ན་དེང་སང་སྐུ་མདུན་གྱི་མཚན་དང་སྐུ་མདུན་གྱི་སྐུ་པར་དེ་ཚོ་བེད་སྤྱོད་བྱེད་མཁན་དཔེ་མང་པོ་འདུག་ཨ་ནི་ལས་ཀ་སྡུག་པ་བྱས་བྱས་སྙིང་རྗེ་དངོས་གནས་ལྷག་བསམ་རྣམ་དག་འདི་ཚོ་ལ་བསླུ། ཨ་ནི་སྤྱི་ཚོགས་དཀྲུག་རོགས། ཨ་ནི་སྤྱི་ཚོགས་ག་འདྲ་དཀྲུག་ལབ་ན། ད་སྡུག་ག་དང་ཡག་ག་གཉིས་ཆ་ལངས་ཀྱི་རོགས། ད་ང་ཚོ་ཧ་གོ་མ་རེད། སུ་ཡག་ག་ཡིན་སྡུག་ག་ཡིན་ཧ་གོ་མ་རོགས། ཡིན་ནའི་གཉིས་ཀ་འགྲམ་ལ་འདི་ཡོད་རེད་ད། སྐུ་མདུན་གྱི་སྐུ་པར། སྐུ་མདུན་མཇལ་ཁ་གི་སྐུ་པར་ཡོད་དུས་ཨ་ནི་སྤྱི་ཚོགས་དུ་རང་བཞིན་འཁྲུག་འགྲོ་ད། ཁོང་ཚོ་གི་སྐུ་མདུན་གྱི་མཚན་དང་ག་རེ་ཟ། ཆ་ཚང་བེད་སྤྱོད་བྱེད་བྱེད་རོགས། སྤྱི་ཚོགས་དཀྲུག་ད། སྤྱི་ཚོགས་འཁྲུག་འདུག་གི་ཐོག་ན་ང་ཚོ་རོགས་རྒྱ་མི་གི་འདི་དོན་དག་སྒྲུབ་དགོས་རོགས། མ་རེད་དེ་འོང་འདི། དེ་འདྲ་སོང་ཙང་ངེད་ཀྱི་ཧོབ་ཕློ་གི་ད་ལྟ་བགྲོ་གླེང་ཞིག་ཏུ་ཡག་པོ་མཐོང་གི་འདུག་ར། ཁོ་རང་གི་དྲི་བ་དེ་ཚོ་ག་རེ་ཁ་ཐུག་བསྐུར་གི་འདུག་རྣ་བ་འགྲོ་ནའི་འདྲ་མ་འགྲོ་ནའི་འདྲ་བསྐུར་གི་འདུག་ཁོ་རང་ནོར་གི་ཡོད་ནའི་འདྲ་ནོར་གི་མེད་ནའི་འདྲ་བསྐུར་གི་འདུག་ཁྱོད་རང་ཚོ་གཙང་མ་བཟོས་ལ་ཡ་ད་ལན་རྒྱག་ཡོད་ར། སོ་གཙང་མ་ཡིན་ན་ལན་ཁ་ཐུག་རྒྱག་ཡོད་ར། ཞེད་དགོས་ཡ་ད་འཚེར་དགོས་ཡ་ཡོད་མ་རེད་བ། དེ་མིན་ཡང་སྐད་ཆ་སྙན་པོ་སྙན་པོ་བཤད་སྐོར་ནས་བཤད་ན་དེང་སང་མི་ལ་འགྲོ་གི་མ་རེད་ད། དེང་སང་ང་ཚོ་བོད་པ་མི་ཚང་མ་ ཅང་རྙེད་ས་རེད་ཡ། ང་རང་ཡང་དཔེ་པྲའུ་ཌི་ཡོད། སྔོན་མ་ང་དཔེ་སེམས་ཁྲལ་ལངས་ཀྱི་ཡོད། དཔེ་སེམས་ཁྲལ་ལངས་ཞེད་ཀྱི་ཡོད་ཡ། དཀོན་མཆོག་གསུམ་ད་སྒང་ལ་ག་ལབ་ཀྱི་རེད། སྒང་ལ་སླེབས་མཁན་དེ་ཚོ་ནི་ཚང་མ་སྐད་ཆ་སྙན་པོ་སྙན་པོ་བཤད་ཨ། བྱི་རིལ་རུ་སྤྲད་བྱས་མགོ་སྐོར་ཡོང་མཁན་རྐྱང་རྐྱང་རེད་འདུག་དྲན། སོ་སོ་སྦ་ཁུག་མཐུག་པོ་རྒྱག་རྒྱུ་བཟོ་མཁན་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་ད་ལྟ་ཧོབ་ཕ་ལོ་ཊི་འགྲོ་ཡ་བའི་དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། ཨ་ནི་ཁོ་རང་འགྲོ་ཡིན་ན་ཁ་ཐུག་ཐད་གཏོང་འགྲོ་བྱེད་རོགས། ཨེ་ཌི་ཊི་བྱས་ནས་མ་རེད་ད། ཐད་གཏོང་འགྲོ་བྱེད་ཁ་ཐུག་སྐད་ཆ་དྲི་གི་ཡིན་ལབ་དུས་ང་རང་ཡག་པོ་མཐོང་སོང་ལན་རོགས། ཨ་ཁྱོད་རང་ཚོ་བསམ་ཚུལ་སྐད་ཆ་དྲིས་སོང་། བསམ་ཚུལ་རག་ཡོད་རེད། བུ་ཡ་རབས་ཀྱི་རོགས། ཨ་ཁྱེད་རང་ཚོ་གིས་ག་རེ་དྲན་གྱི་འདུག་རོགས། ཁྱེད་རང་ཚོ་ག་རེ་དྲན་གྱི་འདུག་ཨ་ནི་ངའི་བསམ་ཚུལ་ནོར་ཡོད་འགྲོ་རོགས། ང་རང་བདེན་པ་ཡིན་དགོས་ཁྱབ་ཀྱི་མ་རེད། མི་ཚང་མ་ནོར་འཁྲུལ་བྱེད་མཁན་རྐྱང་རྐྱང་རེད་མ་རེད། ནོར་འཁྲུལ་ཤོར་མཁན་རྐྱང་རྐྱང་རེད་རོགས། ཨ་ནི་ནོར་འཁྲུལ་ནི་ཡར་རྒྱས་གཏང་དགོས་རེད་མ་རེད། འོ་འདི་ག་ཨ་ནི་ངེད་ཀྱི་བསམ་ཚུལ་ག་འདྲ་བྱུང་སོང་ཁྱེད་རང་ཚོ་ངེས་པར་དུ་མཆན་ནང་སྐྱོན་རོགས་བྱེད། ཨ་ནི་ང་རང་འགྲོ་ན་རོགས། བོད་མི་རིགས་ཚང་མ་ལ་བརྩེ་བ་གཅིག་པ་གཅིག་རྐྱང་ཡོད། ཨ་ནི་དེ་མིན་རྒྱ་མིའི་འོག་ལ་ལས་ཀ་བྱེད་མཁན་བྱས། ཨ་ནི་བོད་པ་སྤྱི་བ་དཀྲུག་བསྡད་མཁན་འགྲོ་དོ། སྐྱིད་པོ་བྱས་བསྡད་བསྡད་མཁན་དགའ་དགའ་སྤྲོ་སྤྲོ་ངང་ནས་བསྡད་བྱས་རེད་བ། ཨ་ནི་བོད་ལ་ཞེ་པོ་སྐྱིད་པོ་ཡོད་མདོག་མདོག་སྟོན་མཁན་འདི་ཚོ་ལ་དངོས་གནས་ཁོ་རང་དགག་པ་ཡོད་ད། དགག་པ་རྩེ་གཅིག་ཏུ་ཡོད། འོ་འདི་ལན་ཡིན། བརྙན་ཐུང་དང་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།